སྙིགས་མའི་དུས་འདིར་དམུ་གེ་འཁོར་རྣམས་ལ། བཀའ་བཀྱོན་ལ་སོགས་ཕན་སེམས་ཡིན་མོད་ཀྱང་། དེ་ལ་བརྟེན་ནས་ཉོན་མོངས་སྐྱེ་བའི་རྒྱུ། ཞི་བར་སྨྲ་བ་ཁོ་བོའི་སྙིང་གཏམ་ཡིན་གསུངས་ལས། ཡ་ད་དཔེ་གོ་རྒྱུ་ཆེ་བོ་འདུག་སྙིགས་མའི་དུས་འདིར་དེ་ནས་དམུ་གེ་འཁོར་རྣམས་ད་དུས་སྙིགས་མ་རེད། སྙིགས་མ་ལ་ལྔ་ཡོད་རེད། ཚེ་སྙིགས་མ། ལྟ་བ་སྙིགས་མ། སེམས་ཅན་སྙིགས་མ། ཉོན་མོངས་པ་སྙིགས་མ། ཨོ་ཡ་དེ་དུས་སྙིགས་མ་ཟེར་སྙིགས་མ་ལྔ་ཡོད། དེ་ལྟ་བུའི་གི་སྙིགས་མའི་གི་དུས་འདིར་ཟེར་དུས་དུས་པོ། དམུ་གེ་འཁོར་རྣམས་ཟེར། དམུ་གེ་ཟེར་དེ་མི་གྱོང་པོ་ས་ནས་རང་ལ་ཆོས་མི་བྱེད་མཁན། ཁོ་ར་ཁོ་ར་འཁྲུག་པ་རྒྱབ་བསྡད་མཁན། བླ་མའི་ཁ་ལ་མི་ཉན་བཀའ་ལ་མི་བརྩི་མཁན། ཨོ་ཆེ་ཆེ་འགྲོ་གི་དེ་ནས་ཁོ་ར་ཁོ་ར་ཁ་ལ་མི་བརྩི་མཁན། ཕ་མའི་གི་བཀའ་ལ་དམུ་གེ་ཟེར་དུས་སྙིགས་མ་དེ་འདྲ་བར་ཞེ་སྡང་ཆེན་པོ་ང་རྒྱལ་ཆེན་པོ་ཕྲག་དོག་ཆེན་པོ། དམུ་གེ་འཁོར་རྣམས་ལ་ཟེར་ད་བླ་མ་ལ་འཁོར་འགྲོ་ཡོད་ཡིན་ན་བཀའ་བཀྱོན་ལ་སོགས་ཕན་སེམས་ཡིན་མོད་ཀྱང་། དངོས་གནས་ཀྱི་རྗེ་བཙུན་མི་ལ་ལ་དེ་མར་པ་ལོ་ཙཱ་གི་བཀའ་བཀྱོན་གནང་ནས་ཁོ་ར་གྲོལ་བ་བྱས་ཤག་དེ་དུས་གང་དེ་ནང་བཞིན་གྱི་བོད་མི་གི་དེ་འདྲ་ཡོད། ཏེ་ལོ་པ་གི་དེ་ནས་ནཱ་རོ་པ་ལ་དེ་ནས་ཁོ་ར་བཀའ་བཀྱོན་གནང་ཕྱག་འཇུག་ནས་དཀའ་ཆེན་18་སྤྱད་ནས་ཟེར་འགྲོ། ད་སྔར་ཉི་མ་སྐལ་བ་བཟང་དེང་སང་སྐལ་བ་སྡུག་སྡུག་འདུག་ད་ཀུན་མཁྱེན་ཆེན་པོ་སྐབས་སུ་དེ་སྡུག་ཅག་སླེབས་ཡོད་ས་འགྲོ། དེ་བླ་མ་གི་བཀའ་བཀྱོན་མང་པོ་བཏང་ན་དེ་ནས་ཀྱི་སློབ་མ་ཚོ་ཐམས་ཅད་ཁ་ཤས་དེ་ནས་ཁོ་ར་ཁོ་ར་བླ་མ་ལ་ཞྭ་ལོག་ཞུས་ནས་ཨོ་ཡ་ནི་དེ་འདྲ་ཅན་དམ་ཉམས་བསགས་མཁན་དེ་འདྲ་ཡོང་སྲིད་གི་རེད། ཁ་ཤས་ནི་བླ་མ་དེ་ལ་བཀའ་བཀྱོན་གནང་གི་འདུག་ཟེར་བྲོས་འགྲོ། མི་སྐྱ་ཐམས་ཅད་ཐུར་ཐུར་བསྡད་རོགས་མི་བྱེད། ན་ནིང་གཞེས་ནིང་གཅིག་གང་རེད། ང་ལ་ཟེར་མཁན་སུ་ཡིན་ན་ཅིག་ཅིག་ཅིག་ལབ་སོང་། གདུང་སྲས་རིན་པོ་ཆེ་ལ་ཨི་མེལ་སླེབས་འདུག་ཟེར། ཁྱོད་བླ་མ་དཔེ་ཡག་པོ་རེད་འདུག་ཟེར། དབྱིན་ཇི་ཟེར་ད་རོགས་བོད་པ་མ་རེད། ད་ཁྱོད་བླ་མ་དཔེ་ཡག་པོ་མཁས་པ་ཆེན་པོ་དང་དཔེ་ཡག་པོ་རེད་འདུག་ཟེར། ཡིན་ན་ཡང་ཁྱོད་དེ་ནས་སློབ་མ་ཚོ་ལ་འགྲོ་བ་མི་ཡི་ཐོབ་ཐང་གི་དེ་ནས་ཁྱད་གསོད་བྱས་ནས་བཀའ་བཀྱོན་མང་པོ་གནང་གི་འདུག་ཟེར། ང་དེ་ཤེས་ནས་ང་ཁྱོད་ཚོ་འོང་ཐུབ་ས་མི་འདུག་ཟེར། ང་དེ་ཟེར་མཁན་ནང་བཞིན་བཀའ་བཀྱོན་ལ་འཇིགས་འགྲོ་མཁན་དེ་འདྲ་ཡོད་ཡོད། དེ་ནང་བཞིན་བཀའ་བཀྱོན་ལ་སོགས་ཕན་སེམས་ཡིན་མོད་ཀྱང་ཟེར། ད་ཕ་མ་གི་བུ་ཕྲུག་ལ་བཀའ་བཀྱོན་བཏང་རྒྱུ་དེ་ཕན་སེམས་ཀྱི་ཐོག་ནས་བཀའ་ལ་བཏང་དགོས། བླ་མ་གི་སློབ་མ་ལ་བཀའ་བཀྱོན་བཏང་ཡང་ཆོས་ལ་ཡག་པོ་བཅུག་རྒྱུ་དོན་དག་བཏང་དགོས་རེད་དེ། ད་དུས་སྙིགས་མར་ཕན་མི་ཐོགས་རེད་ལབ། བཀའ་བཀྱོན་མང་པོ་བཏང་འདྲ་མི་འདྲ་མང་པོ་ཨོ་དེ་འདྲ་བྱས་ན་ཕན་ཐོགས་པ་མ་རེད་ལབ་རེད། དུས་དུས་ང་དེ་ཚིག་པ་ཟ་དང་དེ་གྲྭ་པ་དང་རྡུང་དགོས་ཀྱི་འདྲ་ཞིག་དེ་འདྲ་བསམ་གྱི་འདུག་དེ་ད་དེ་འདྲ་བྱེད་རྒྱུ་མེད་ར། དུས་སྙིགས་མ་རེད་བསམ་ནས་འདི་ཚོ་གྲྭ་པ་གཅིག་ལ་ཕོ་ཏོག་ཅིག་ཞུ་མ་མྱོང་། འོ་ཡ་དེ་དེ་རེད། དེ་ནང་བཞིན་གཅིག་གིས་བཀའ་བཀྱོན་གནང་རྒྱུ་དེ་ཁ་ཚ་བོ་ཚ་བོ་བྱས་ན་དེ་ནི་ཉི་མ་གཅིག་རང་ལ་ཁ་ལན་ལོག་གི་རེད་པ། བླ་མ་ཚོ་གི་ཁ་ཕ་མ་ཚོ་ཡིན་ན་གཅིག་ནམ་ཡིན་ན་མནའ་མ་དང་ཕྲུ་གུ་ལ་བཀའ་བཀྱོན་རེ་བཏང་དེ་ག་ཅིག་ཉི་མ་གཅིག་སྐྱོ་མདོག་མ་ཞིག་ཁ་ཚུམ་འདུག་ཟེར་གི་རེད། དེ་ནི་དེ་ཁ་ལེ་ཁ་ལེ་དགའ་བོ་རེད། དེ་ཡིན་དུས་ད་བླ་མ་ཚོ་ཡིན་ན་དུས་སྙིགས་མའི་གི་སེམས་སློབ་མ་ཚོ་ལ་བཀའ་བཀྱོན་ཞེ་པོ་གནང་རྒྱུ་མེད་རེད་ལབ། སྔར་ཉི་མ་སྐལ་བ་བཟང་པོའི་གནས་སྐབས་སུ་ཡིན་ན་དེ་འདྲ་ཡོད་རེད། འོ་ཡ་དཔེ་མི་གི་ཡག་པོ་རེད། ཕ་མ་ལ་ཡང་དེ་ནས་ང་རང་ཚོ་གི་བུ་ཕྲུག་ལ་བཀའ་བཀྱོན་བཏང་ན་དེ་འདྲ་བཏང་ན་ཁོ་ཚོ་ཡང་ཁུར་གི་རེད། ང་རང་ཚོ་འོམ་ལོ་རང་དཔེ་བྱས་པ་རེད། ཕྲུ་གུ་མི་ལ་ཅིག་འཁྲུག་པ་ལ་རྒྱབ་དེ་ནས་བྱས་ན་ཁྱོད་ང་ལ་རྡུང་ཅིག་ཁྱོད་སོ་སོ་ཡིན་དེ་ནི་ཁྱོད་ངའི་ཕ་ཡིན་དེ་ཟེར་གི་རེད། ཕ་མ་གིས་རྡུང་ཆོག་རྒྱུ་འདྲ་བོ་བཀའ་བཀྱོན་བཏང་ཆོག་རྒྱུ་འདྲ་བོ་ཞིག་ང་རང་ཚོ་གི་ལུགས་སྲོལ་དེ་དེ་ཡག་པོ་རེད་པ། ད་ནམ་སང་དེ་ཡོད་ཕ་མ་བཀའ་བཀྱོན་བཏང་ཆོག་མ། ཨ་མི་རི་ཀ་ཚོ་ཕ་མ་ཚོ་གི་ཕྲུ་གུ་ལ་ཅིག་འགྲམ་ལྕག་དང་གཞུ་ཅིག་བྱས་པ་འཇོག་ཨོ་ཡ་100ལ་ཕོན་དང་ཨ་ཕ་ཨ་མ་གཉིས་ཀ་བཙོན་འདུག་འགྲོ་འདུག་ཟེར། ད་དུས་ངན་པ་དེ་འདྲ་རེད་ཟེར། ད་བླ་མ་གི་བཀའ་བཀྱོན་བཏང་ན་འགྲིག་གོ་མ། ད་ན་ནིང་ང་རང་ཚོ་བསོད་རྒྱལ་རིན་པོ་ཆེ་ཚོ་བཀའ་བཀྱོན་བྱུང་བ་ན་ནིང་གི་བསོད་རྒྱལ་རིན་པོ་ཆེ་ཚོ་ཁྲིམས་གཏུགས་བྱས་རབས། ད་བསོད་རྒྱལ་རིན་པོ་ཆེ་བླ་མ་ཅི་ཡིན་མིན་ཅི་ངས་ཆེའུ་ཅི་ཧ་མི་གོ་དྲ་དེ། ཡིན་ན་ཡང་ཁོང་གི་གསུང་རྒྱུ་ཆོས་རྙིང་མའི་གི་ཆོས་ཏག་ཏག་དཔེ་རྩ་ཆེན་པོ་བཀའ་རྒྱ་དེ་ཞུ་མཁན་ཐམས་ཅད་དེ། དེ་ནས་ཁོས་ད་གང་ཟག་རྩ་མ་ཆེན་ཆོས་རྩ་ཆེན་པོ་རེད། དེ་ཆོས་ཀྱི་དེ་ནས་དམ་ཚིག་དེ་མ་སྲུང་དུས་སྐབས་དེ་དམ་ཉམས་ཆོས་རེད་རོ། ཡ་དྲང་པོ་སྐད་ཆ་བཤད་ད་དེ་རེད་མ་རེད་ཅེས་སྐད་ཆ་མི་འདུག་རེད་དེ་རོ། ཨོ་ཡ་དེ་ཡིན་དུས་ད་བཀའ་བཀྱོན་གནང་རྒྱུ་མེད་རེད། ད་དེ་དུས་གང་ལྷག་པར་དུ་ཡང་ཁྱེད་རང་རྣམ་པ་ཚོ་ཐམས་ཕྱི་རྒྱལ་ལ་ཕེབས་ནས་སློབ་མ་བསྐྱངས་མཁན་ཚོ་ཕྱི་རྒྱལ་ལ་དཔེ་གཟབ་གཟབ་སློབ་མ་ཡིན་བསམ་ན་ཡང་ད་ཉེ་བོ་ཞེ་པོ་ཡིན་བསམ་རྒྱུ་ཞེ་པོ་མེད་རེད་འདུག་སློབ་མ་ཡིན་བསམ་འདི་དངོས་གནས་ཀྱི་ང་རང་ཚོ་ཡིན་ན་ཀ་རིང་ནང་བཞིན་ཐུག་ན་ལམ་སང་ཀ་རིང་རྒྱབ་ཟེར་ཡ་བསམ་རྒྱུ་འདུག་ད་དེ་གང་ལ་ཀ་རིང་དེ་ཅི་གང་མེད་རེད། ཐུག་པ་ནི་ཁོ་ཀ་རིང་རྒྱབ་ཟེར། ཨོ་སློབ་མ་ཡིན་ཟེར་ན་བླ་མ་གི་གཟབ་གཟབ་བྱས་ནས་ད་འདི་ཚོ་དངོས་གནས་འགྲིག་གི་འདུག་དེ་འདྲ་བསམ་དགོས་རེད་མ་གཏོགས་ང་རང་ཚོ་གི་བོད་པ་གི་བོད་ཀྱི་འདྲ་བོ་དེ་བོད་པ་ཡིན་ན་བླ་མ་དང་སློབ་མ་ཐུགས་ཀྱི་འབྲེལ་རེད། བར་སྐབས་ཅིག་ན་བླ་མ་གི་ཅི་གསུང་བ་སློབ་མ་གི་དང་དུ་ན་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས་བླ་མའི་བྱིན་རླབས་སྙིང་ལ་འཇུག་པར་ཤོག་ཟེར། ཅི་མཛད་ན་ཡང་དེ་ངོ་ལྷག་པར་དུ་ང་ཚོ་འདི་འོམ་ལོ་རོང་དུ་དཔེ་མི་གི་ང་རང་ཚོ་ཡིན་ན་བླ་མ་ལ་ངོ་དག་སྣང་ཆེན་པོ་རེད། པཱ་ལགས་ཞིང་པའི་ཚོ་དཔེ་དེ་ནས་ད་ཅི་ཅི་ཟེར་བར་བར་སྐབས་ཅིག་སྙུང་དེ་ནས་བཀའ་བཀྱོན་འདྲ་བོ་ད་ཅི་སྙུང་ཟེར་ན་མ་ཟེར་ན་མ་གཞི་དེ་ཅི་ཐུགས་བརྟན་པོ་མེད་རེད། ཨོ་ད་དེ་འདྲའི་ཆ་ནས་དེ་འདྲའི་བཀའ་བཀྱོན་གནང་ཕྱག་མཆོད་གསོལ་བ་གནང་ན་ད་ད་རང་བྱིན་རླབས་རིན་པོ་ཆེ་འདུག་ང་ན་ཚ་དྲག་སོང་། རིན་པོ་ཆེ་ནང་ནས་ང་བར་ཆད་ཞི་སོང་། རིན་པོ་ཆེ་ང་ཕྱག་མཆོད་གནང་ནས་བྱིན་རླབས་འཇུག་སོང་ཟེར་མཁན་དེ་འདྲ་དཔེ་ཡག་པོ་རེད། དེ་ཞི་བ་རིན་པོ་ཆེ་གི་ཆང་འཐུང་འཁྲུག་པ་རྒྱབ་བྱ་ར་ཅི་རེད་ལུང་པ་གང་བྱས་རེད་དེ་ད་རུང་ཁ་བཏང་མཁན་མི་གཅིག་གི་མེད། ད་རུང་དེ་ལ་དག་སྣང་སྦྱང་དགོས་རེད། དེ་ཡིན་དུས་གང་ལ་ངས་ཞི་བ་རིན་པོ་ཆེ་ལ་དམའ་འབེབས་པཱ་ལགས་ཞིང་པོའི་རྟོགས་རབ་པཱ་ལགས་ཞིང་པོ་དངོས་གནས་ཀྱི་རྟོགས་པ་མཐོན་པོ་འདྲ་བོ་ཅིག་མངོན་ཤེས་ཡོད་བསྡད་མཁན་འཛིན་པ་མེད་བསྡད་མཁན་དེ་འདྲ་ཅིག་རེད། ཞི་བ་རིན་པོ་ཆེ་ཚོ་ཅིག་འཛིན་པ་ཡོད་བསྡད་མཁན་འཁྲུག་པ་ཚ་བསྡད་མཁན་འདྲ་བོ་ཅིག་གྲོངས་དུས་གང་ལ་ཡག་པོ་བྱུང་བ་མ་གཏོགས་གཞན་འདི་ཀོ་ལི་ཊི་ཡག་ག་ཅིག་ག་ཚང་རྒྱུ་དེ་མི་འདུག་ང་རང་ཀུན་ཀྱང་དངོས་གནས་རེད་བ། རེ་རེ་དང་རིན་པོ་ཆེ་ལ་ཕྲག་དོག་ཕྲག་དོག་གང་བྱེད། ཁོང་ཤི་ཚར་རེད། ང་དང་ང་འདིར་བསྡད་ཅི་ཅི་ཕྲག་དོག་བྱེད་ཀྱི་ཡོད་ཅེས་བ་མ་རེད། མ་གཞི་ཁོ་རང་གི་གཤིས་ཀ་དེ་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་གང་ལྟར་མདོ་ཅི་འདྲ་ཅིག་ཡིན་ན་ཡང་ད་རུང་དད་པ་ཅིག་དག་སྣང་ཅིག་དངོས་གནས་བསམ་གྱིས་མི་ཁྱབ་པ་གང་མ་ཟད་ངས་དེ་དུས་དེ་ནས་ཁོ་རང་གི་གྲྭ་པ་ཚོ་ལ་དེ་པད་མ་ཐུབ་བསྟན་ཚོ་དང་འདྲ་བའི་ལབ་དགོས། དེ་འོང་ལོ་རང་དེ་དད་པ་ཆེན་པོ་ཞེ་པོ་རེད། དེ་ཞི་བ་རིན་པོ་ཆེ་ལ་དེ་ལ་ཁྱེད་སྤུ་རང་ལུང་པ་ཞིག་ན་ཅི་ཤེས་ད་དེ་འདྲ་རྩིས་མི་ཡོང་ངས་ལབ་དགོས་ཁོང་ཚོ་ལ། རྩིས་ཡ་རྩིས་ཀྱི་མ་རེད། ཁོ་རང་ཚོ་ཆུང་བ་ཡང་རྣམ་དཔྱོད་ཡོད་རེད། ད་ཆུང་བ་ཧ་གོ་རེད། དེ་བླ་མ་ཡག་པོ་དེ་ག་འདྲ་རེད། སྐྱོ་པོ་དེ་ག་འདྲ་རེད། ཆོས་པའི་བྱེད་ལུགས་ཅི་རེད་ཟེར། དེ་རྒན་གོག་ཚོ་ད་ནི་སྔོན་མ་བླ་མ་མང་པོ་བྱུང་ཆོས་འདྲ་བོ་ཆུང་བ་ཐུག་བླ་མ་གི་བཟང་ངན་དེ་ཆུང་བ་ཧ་གོ་རེད། དེ་ཁོ་རང་ཚོ་འདིའི་འོམ་ལོ་རང་ནོར་བ་ད་ཅི་ག་ཧ་མི་གོ་རེད། ཁོ་རང་ནག་ཐིང་གོ་རེད། ཁོ་ཡང་གང་བྱས་ན་གོ་རེད་པ། ཡིན་ལ་ལ་ད་གཅིག་བྱས་ན་སྙིང་རྗེ་དེ་འདྲ་ཡིན། གཅིག་བྱས་ན་དད་པ་ཡིན་འགྲོ། ད་གང་ཡིན་ན་མི་ཤེས་ཡ། མདོར་ན་དེ་འདྲ་གི་དེ་ནས་ལོག་ལྟ་སྐྱེ་རྒྱུ་གི་ཉེན་ཁ་ཡོད་རེད། དེ་འདྲའི་བླ་མ་ཚོ་ཐམས་ཅད་ཡང་སློབ་མ་བསྐྱངས་སྟངས་ཡིན་ལ་སྦྱིན་བདག་བསྐྱངས་སྟངས་འཇམ་པོ་ཡག་པོ་ཞིག་དུས་སྙིགས་མའི་སློབ་མ་དེ་དེ་འདྲ་བསྐྱངས་དགོས་རེད་གསུངས་རེད། བཀའ་བཀྱོན་ལ་སོགས་ཕན་ཚུན་ཡིན་མོད་ཀྱང་། དེ་ལ་བརྟེན་ནས་ཉོན་མོངས་སྐྱེ་བའི་རྒྱུ་ཟེར་ཏེ། རེ་རེ་དཔེ་མི་གི་དམ་ཉམས་ཆགས་རྒྱུ། རེ་རེ་ཞེ་སྡང་སྐྱེ་རྒྱུ། རེ་རེ་ཕྲག་དོག་སྐྱེ་རྒྱུ། ཨོ་ཡ་ད་དེ་འདྲའི་ཆགས་རྒྱུ་ཡིན་དེ་ཉེན་ཁ་ཡོད་རེད་ལ། སྔོན་མ་ང་རང་ཚོ་ད་ངའི་མིང་དེ་མི་འདོན། དེ་འདྲ་ཅན། ཞི་བར་སྨྲ་བ་ཁོ་བོའི་སྙིང་གཏམ་ཡིན་གསུངས། ད་སྐད་ཆ་ཡིན་མིན་སློབ་མ་ལ་འཇམ་པོ་གསུངས་པ། འདི་བླ་མ་དེ་ཡག་པོ་ཞིག་རེད་དེ། སྔོན་མ་ལོ་དགུང་ལོ་ཆུང་དུས་སྒང་བླ་མ་དེ་ཅི་མ་ཐོར་གོས་ཚ་ས་ཅིག་ཡོད་ཡིན་ས་རེད། ད་དེ་མིང་དེ་ངས་ལབ་གི་ཡིན། ད་དེ་གྲྭ་པ་ཚོ་ད་ཧ་གོ་གི་རེད། ཨོ་ཡ་དེ་ཡིན་དེ་གང་དེ་ནི་ཉི་མ་གཅིག་བླ་མ་གཅིག་སྐུ་མདུན་ལ་བསྡད་རེད་ཟེར། དེ་བླ་མ་གཅིག་དེ་བླ་མ་དེ་གིས་ཅིག་ཆོས་འདྲ་གསུངས་ཅིག་པར་པུར་འདྲ་ཅིག་ནས་དེ་འདྲ་བྱས་རེད་ཟེར། དེ་ནས་ཕལ་ཆེར་ཅིག་ལོ་གཅིག་བསྡད་མི་འགྲོ། ད་བླ་མ་ཁོ་རང་ཅིག་དེ་འདྲ་རེད་ཡོད་ས་རེད། ཉི་མ་གཅིག་བླ་མ་དེ་དཔེ་བཀའ་བཀྱོན་ཚ་བོ། བཀའ་བཀྱོན་ཚ་བོ་ཆང་བཙུགས་ཚ་བོ་འདུག་ཟེར། དེ་ནས་ལན་མ་ཁ་ཤས་བརྡུངས་འདུག་ཟེར། བླ་མ་ཁོང་ལ་བཀའ་བཀྱོན་གནང་བརྡུངས་ཟེར། དེ་ཁོང་ད་བླ་མ་རེད་ཟེར་སྒུར་བསྡད་ཟེར། ད་ཡང་ཉི་མ་གཅིག་ཆོ་ག་ཡིན་གཅིག་བཏང་དུས་གང་ལ་ལེབ་ཤིང་མགོ་ལ་ཁྱེར་ནས་ལེབ་ཤིང་འདི་ར་ཁྱེར་ནས་ལེབ་ཤིང་རིང་པོ་ཞིག་མགོ་ལ་གཅིག་བརྒྱབ། ཆང་ཙི་གཅིག་བརྒྱབ། ཆང་དམར་ཤ་སྟོན་ཁོང་ཟེར། ཡང་མགྱོགས་བརྒྱབ་ནས་ཟེར་ཡར་ཆར་གི་འདུག་ཟེར། དེ་ནི་ཅང་བསམ་ཆག་གི་ལས་ཟིན་གྱི། ད་བླ་མ་ཁྱོད་བཞུགས་རོགས་གྱིས་ཟེར་ལ་ཡིན་ཟེར། ད་ང་ཁྱེད་ལ་དེ་ནི་མར་པ་ནང་བཞིན་བྱིན་རླབས་མི་འདུག་ང་ལ་མི་ལ་ནང་བཞིན་དད་པ་མི་འདུག་ད་ཞག་བཞུགས་རོགས་གྱིས་ཟེར་ལ་ཡིན། བླ་མ་སྒེར་སྒེར་ཡོད་དེ་ད་དེ་འདྲ་ཆགས་པ་རེད། ད་བླ་མ་གི་ཆང་བཅུད་མང་སོང་ན་དཀོན་མཆོག་བཀའ་དྲིན་ང་ལ་རང་དེ་འདྲ་རང་ཐུག་མ་སོང་། དེ་ཡིན་གང་ཨོ་ཡ་དེ་འདྲ་ཐུག་གི་ཉེན་ཁ་ཡོད་དེ། བར་སྐབས་ཀྱི་བླ་མ་ཁྱོད་བཙོག་གི་སྡོད་མ་གཏོགས་གི་ད་ཕར་བཞུར་གི་ཡིན་མདོག་མདོག་རེད་བ། དེ་ཡིན་དུས་གང་ཞི་བར་སྨྲ་བ་ཁོ་བོའི་སྙིང་གཏམ་ཡིན་ལ། ཕན་པའི་སེམས་ཀྱིས་རང་འདོད་མེད་པའི་གཏམ་ལབ་རེད། ད་དེ་འདི་གང་འཇིག་རྟེན་པ་ཚོ་ཡིན་ན་རང་གི་ཕྲུ་གུ་གི་དྲིན་ལ་བཀའ་བཀྱོན་ཞུ་བཏང་རྒྱུ་མེད་ར། རང་ལ་འཇོན་རྐང་པ་ལག་པ་གཅིག་རྒྱུག་ཐུབ་གི་གང་ལ་གཅིག་མ་བྱུང་བ་ལབ་ན་འགྲིག་གི་མ་གཏོགས། རང་རྐང་པ་ལག་པ་རྒྱུག་མི་ཐུབ་གང་ཐེ་ཚོམ་མང་པོ་བྱས་ནས་སྣ་གི་གཅིག་འགྲིག་མི་འདུག་མག་པ་གི་གཅིག་འགྲིག་མི་འདུག་བོང་གི་གཅིག་འགྲིག་མི་འདུག་ཨོ་སྤྲེའུ་གཅིག་མི་འདུག་ཟེར་ཐེ་ཚོམ་མང་པོ་བཤད་དེ་རང་ལ་ཁ་རྒྱུག་མང་རག་གི་རེད། ཨོ་ཡ་ད་དེང་སང་དེ་འདྲ་རང་སྡུག་ག་རེ་ད་ན་ནི་ཉལ་ད་རྒྱུག་མནའ་མ་ཟེར་རྒྱུག་མོ་བརྡུངས་འདུག་ཟེར་མཁན་ཅུང་འདྲ་དང་། ཨོ་ཡ་མག་པ་ཟེར་དེ་ནི་ཀར་པ་ཞེ་བོ་བརྡུངས་འདུག་ཟེར་མཁན་དེ་འདྲ་ང་ཚོ་འོམ་ལོ་རང་ལ་རི་སྐོར་ཡོད་བ། ཨོ་ཡ་དེ་འདུག་ད་དེ་འདྲ་ཆགས་ཀར་དེ་ཚོ་གཅིག་ཏུ་མག་པ་དང་མནའ་མ་ཚོ་ཡག་པོ་ཡིན་གྱི་མ་རེད། རྒྱུག་མོ་བརྡུང་མཁན་གྱི་མནའ་མ་ཡག་ག་ཅིག་ཡིན་མ་ཡིན་པ་ཐག་ཆོད། ཨོ་ཡ་རྒྱལ་པོ་བརྡུང་མཁན་གྱི་མག་པ་དེ་ཡག་པོ་མ་ཡིན་པ་ཐག་ཆོད་པ་རེད་དེ། ཡིན་ན་ཡང་ཅང་མ་རྒྱལ་པོ་གི་ཁ་བདེ་མི་སྲིད་པ་རེད། ལབ་རྒྱུ་མང་པོ་དེ་ཐེ་གཏོགས་བྱེད་རྒྱུ་མང་བཤད་རྒྱུ་མང་འགྲོ་དུས་གང་ལ། ནས་དེ་འདྲ་བ་བསྟན་དུས་གང་ལ་ང་རང་ཚོ་རང་གི་འཇོན་དུས་གང་ལ་བྱུང་མ་ཞིག་མ་འཇོན་པར་ཀ་ཅིག་མ་ཁ་ཚུམ་བསྡད་ན་དགའ་རེད། ཡང་བསྟན་དུས་གང་ལ། ཕན་པའི་སེམས་ཀྱིས་རང་འདོད་མེད་པའི་གཏམ། བརྩེ་བའི་མི་ལ་མཚང་ནས་བརྗོད་པ་ཡང་། དྲང་པོར་ཡིན་སྙམ་སྙིང་མགྲིན་འཇུག་པའི་རྒྱུ། སྨྲ་བ་སྙན་པར་སྨྲ་བ་ཁོ་བོའི་སྙིང་གཏམ་ཡིན་གསུངས། ད་ཕན་པའི་སེམས་ཀྱིས་རང་འདོད་མེད་པའི་བླ་མ་གི་ཡིན་ན་ཡང་སློབ་མ་ལ་ཅིག་ཕན་པའི་སེམས་ཀྱིས་ད་ཁྱོད་རང་སྐྱོན་འདི་འདུག་ཁྱོད་རང་རྫུན་ཅུང་མང་རྒྱག་གི་འདུག་ཁྱོད་ཆང་ཏོག་འཐུང་གི་འདུག་ཁྱོད་དེ་ནས་ཁོ་རེ་ལས་ཀ་བྱེད་སྟངས་ཚོ་ཅུང་མ་མི་བརྟན་པོ་མི་འདུག་ཟེར་ནས་བཀའ་བཀྱོན་གནང་རྒྱུ་མེད་ཟེར་ལབ། ད་དེ་དངོས་གནས་ཀྱི་དེ་ནས་ཕན་གྱི་ཡོད་ན་ལབ་ན་ཡང་ཁོ་འགྱུར་བ་གཏང་གི་རེད་བ། མི་མི་བརྟན་པའི་མི་བརྟན་དུ་སོང་། ཆང་ཨ་རག་འཐུང་མཁན་ནས་ཆང་མི་འཐུང་བ་སོང་། རྐུ་མ་རྒྱག་མཁན་ཡིན་ན་རྐུ་མ་མི་རྒྱག་སོང་། ཁྱི་ར་རྒྱག་མཁན་ཡིན་ན་ཁྱི་ར་མི་རྒྱག་སོང་། ཡག་པོ་ཆགས་ཀྱི་རེད་བ། འོ་ཡ་དེ་དེ་འདྲ་ལབ་དགོས་རེད། ད་དེང་སང་དུས་ཚོད་ལ་དེ་མེད་རེད་ལབ་རེད། འོ་ཡ་ཕན་པའི་གཏམ་གྱིས་དེ་ནས་རང་འདོད་མེད་པའི་རང་ལ་ཁེ་རང་འདོད་ཟེར་ན་རང་ལ་ཁེ་ཕན་མེད་དེ་མཁན། ཕ་མ་གི་སྐད་ཆ་ཐམས་ཅད་དེ་བུ་ཕྲུག་ལ་ཡག་པོ་བཤད་ཀྱི་རང་ལ་ཁེ་ཕན་ཡོད་མ་རེད། ད་ཕྲུ་གུ་དེ་ཡག་པོ་བྱུང་ན་ཟེར་བཤད་དགོས་རེད། བླ་མ་ཡག་པོ་གི་ཅིག་དངོས་གནས་སློབ་མ་ལ་ཅིག་དཀའ་བ་གནང་དུས་སློབ་མ་དེ་ཆོས་ལམ་ཡག་པོ་ཅིག་ཆོད་ན་བསམ་མ་གཏོགས་རང་ལ་ཅིག་ཕན་ཐོགས་ཡོད་གི་བསམ་བློ་ཙམ་མ་རེད། ད་དེ་ཚོ་མཚན་གཞི་མང་པོ་བཅའ་བཞག་མཁན་པོ་ཆོས་རྒྱལ་རིན་པོ་ཆེ་དང་མཁན་པོ་ཟླ་ཚེ་རིན་པོ་ཆེ་ལ་བསམ་བློ་བཏང་བ་ཡིན་ན། དངོས་གནས་ཀྱི་ད་ལྟ་ང་རང་ཚོའི་སློབ་མ་ཁོ་རང་ཚོ་ཡག་པོ་ཅིག་ཡོང་ངོ་བསམ་རྒྱུ། ང་རང་ཚོ་ཡང་ལོ་20 30གི་བར་དུ་ཤི་ཤི་བར་དུ་གི་དེ་ནས་འདང་རྒྱུ་གི་བསླབ་བྱ་དེ་འདྲ་གསུངས་ནས་ཁྱེད་རང་དེ་འདྲ་དེ་འདྲ་དེ་འདྲ་བྱེད་དགོས་རེད་ངས་ཟེར་དེ་འདྲ་གསུངས་ནས། དེ་ཚོ་ཐམས་ཅད་ཁོང་རང་ཚོ་ལ་ཕན་ཐོགས་ཅི་ག་ཡོད་མ་རེད། ན་ནིང་ང་ལ་མཁན་པོ་ཚེ་རིང་བསམ་གྲུབ་ཀྱིས་གསུངས་སོང་། སྤྲུལ་སྐུ་ཟེར། ད་ང་ཚོ་སྐྱོ་བོ་ཡིན་ད་ཟེར། ད་མཁན་པོ་ཟླ་ཚེ་རིན་པོ་ཆེ་ཚོ་དངོས་གནས་ཀྱི་བཞུགས་ས་དེ་འདྲ་སྐྱོ་བོ་ཡོད་ཟེར། ད་བསམ་བློ་བཏང་ན་ད་ལྟ་དེ་མཁན་པོ་ཟླ་ཚེ་རིན་པོ་ཆེ་བཞུགས་ས་ད་ལྟ་ང་ཚོ་བསྡད་ཐུབ་ས་མི་འདུག་ཟེར། དེ་འདྲ་བཞུགས་ས་སྐྱོ་བོ་ཡོད། ང་ཚོ་སྐྱ་ད་དེ་ལས་སྐྱོ་བ་རེད། གུར་འདྲ་བོ་དང་པགས་གུར་རེད་དེ། དེ་འདྲ་རེད། དེ་ནས་ཆོས་བརྒྱུད་ཚོ་དེ་འདྲ་སྐྱོ་བོ་རེད་ཟེར། ད་ང་མདང་ཚང་ཟ་ཁང་རྫིག་པོ་ཚོར་སླེབས་དུས་གང་ལ། ཨ་ཙི་མཁན་རིན་པོ་ཆེ་དེ་བཞུགས་སྡོད་ན་ངས་དེ་ང་ཞལ་འདི་ཞིམ་པོ་ཅིག་ངས་ཡ་ཕུལ་རྒྱུ་མ་རེད་ཟེར། ང་ཡང་དང་ཡང་དྲན་གྱི་འདུག་ཟེར། ད་དེ་དུས་ང་ཚོ་སྐྱོ་བོ་རེད་བ། དེ་ཁོ་སུ་གི་བདེན་པ་རེད། དངོས་གནས་ཀྱི་དེ་འདྲ་རེད། དེ་ངས་རྩེད་མོ་ལ་ཡིན། ད་ལྟ་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་བཞུགས་བསྡད་ནི་དེ་ཁྱོད་ང་ཚོ་གི་ཅིག་ཞལ་ལག་ཞུ་ས་པ་ཅིག་རག་རེད་པས་ལེ། ཨོ་བདེན་པ་རོ། ད་བླ་མ་ཚོ་མཚན་སྙན་ད་འགྲོ་འདུག་ཟེར་དེ་ཟེར་ཡིན་ན་ཅི། དེ་འདྲ་རེད། དངོས་གནས་རེད་དེ། བླ་མ་ཚོ་དཔེ་དངོས་གནས་ཀྱི་བྱབས་ཁྲིར། ཨོ་ཡ། དེ་ནས་དེ་འདྲ་རེད་ད། ཧ་ད་གོ་གི་མ་རེད་དེ། བླ་མ་ཚོ་མཚན་སྙན་གྲགས་རྒྱས་འགྲོ་དུས་སྒང་ལ་ད་ཉི་མ་ཉི་མ་ཟླ་བ་ཟླ་བ་ཞིག་རྒྱས་འགྲོ་འདུག་དེའི་སྐོར་གྱི་བསམ་བློ་ཞིག་བཏང་གི་ཡིན་ན་དངོས་གནས་ཀྱི་བསམ་གྱིས་མི་ཁྱབ་ཀྱི་དེ་བླ་མ་ཚོ་ཐམས་ཅད་ཡང་བྱབས་ཁྲིར། ཨོ་ཡ། དེ་འདྲ་རེད་དེ་རེད། དེ་ཡིན་དུས་སྒང་ལ་ཁོང་རྣམ་པ་གིས་ང་རང་ཚོ་ཅིག་བསམ་བློ་བཏང་ན་ག་ནས་ལྟ་གི་ཡིན་ན་ཡང་ཆོས་འཇིག་རྟེན་བསམ་བློ་གང་ནས་བལྟས་ན་ཡང་སྐྱོན་ཟེར་མཁན་རྩ་བ་ཉིད་ནས་ཅིག་བཙལ་ན་རྙེད་རྒྱུ་མེད་མཁན་དེ་རེད། ད་ཅིག་དེ་མ་བཙལ་ན་ད་དེ་རྐྱང་ག་བ་མཐོང་སྟེ་བཙལ་ན་ཡང་དེ་ནི་ཀ་ར་རང་འདོད་ཀྱི་གཏམ་འདྲ་བོ་དང་། ཨོ་ཡ། ཅིག་ང་ཆེ་ང་དྲག་རབས་ཀྱི་སྐད་ཆ་གསུང་རྒྱུ་རྩ་བ་ཉིད་ནས་ཡོད་མ་རེད། ཨོ་ཡ། དེ་ཡིན་དུས་གང་དེ་འདྲའི་རང་འདོད་མེད་པའི་གཏམ་ཁོང་རྣམ་པ་གིས་ང་ཚོ་ལ་བཀའ་སློབ་འདྲ་ཞིག་གནང་། ཅིག་དངོས་གནས་ཀྱི་ཅིག་བསླབ་བྱ་འདྲ་བོ་གནང་ཡིན་ན་དེ་ང་རང་ཚོ་ལ་ཕན་རྒྱུ་གི་སྐད་ཆ་མ་ཁོང་ལ་གཏམ་ཡིན་ན་ཡང་། ཅི་རེད། ཤ་ཚ་གི་གཏམ་དེ་སྙིང་ལ་ཟིན། ཡིན་ན་ང་རང་ཚོ་བོད་ཀྱི་དཔེ་བྱས་པ། ཤ་ཚ་བྱེད་མཁན་གྱི་ཕ་མ་གི་ཤ་ཚ་བྱེད་སྐད་ཆ་བཤད་རྒྱུ་དེ་སྤུ་གུ་ལ་དཔེ་ཟིན་པོ་རེད། སྙན་པོ་མེད་རེད། བླ་མ་ཡག་པོ་གི་སློབ་མ་ལ་དཔེ་ཤ་ཚ་བྱེད་སྐད་ཆ་བཤད་རྒྱུ་དེ་དེ་ནས་སྙིང་ལ་ཟིན། ད་ང་རང་གི་སྐྱོན་ལབ་དགོས་ར། ཁྱོད་སྐྱོན་འདི་འདུག་དེ་ན་ཚ་ཡིན་ན་ཚ་ཡིན་ནས་འདི་འདུག་ཟེར་ཏེ་རྣག་འདྲ་པོ་གཏོར་དགོས་དུས་གང་ལ་སྐྱིད་པོ་མེད་རེད། ཁོ་ཟུག་རྒྱག་གི་རེད་བ། དེ་ཡིན་ཞིང་འདི་གང་ལ་ཤ་ཚ་གི་གཏམ་དེ་སྙིང་ལ་ཟིན་ཟེར་ལབ་རེད། འོ་དེ་ཟེར་གི་ནང་བཞིན་བྱེད་མཁན་ད་བར་སྐབས་ཅིག་ན་ད་ཤ་ཚ་ཡིན་ཟེར་ན་ཡང་དུས་སྙིགས་མ་ལ་མང་པོ་ལབ་ན་ཕན་པ་ཆེ་བོ་མེད་རེད་གསུངས་རེད། བརྩེ་བའི་མི་ལ་མཚང་ནས་བརྗོད་པ་ཡང་། མཚང་ཟེར་ན་ཁོ་རང་གི་སྐྱོན་གང་ཡོད་པ་དེ་ཡར་སློང་ཡ་ཞིག་གི་མཚང་ནས་བརྗོད་པ་ཟེར། དྲང་པོ་ཡིན་ཡང་སྙིང་ཁྲིམས་འཇུག་པའི་རྒྱུ་ཟེར། དྲང་པོ་དེ་རེད། བླ་མ་ཚོ་གི་སློབ་མ་གསུང་རྒྱུ་སྐད་ཆ་དྲང་པོ་རེད་དེ། དེ་བར་སྐབས་ཅིག་ན་བླ་མ་ལ་ཡང་ཅིག་སུན་སྣང་འདྲ་བོ་དང་། བླ་མ་དེ་གིས་ང་ལ་དེ་འདྲ་བྱས་བྱུང་ཨ་ཟེར་མཁན་དེ་སྙིང་ནད་དེ་འདྲ། སྙིང་ཁྲིམས་ཟེར་མཁན་དེ་སྙིང་ནད་ཟེར་རེད། ང་རང་ཚོ་སྙིང་ནད་དྲང་ནད་དེ་འདྲ་བྱེད་ཀྱི་རེད་ལབ་རེད། ཕ་མ་གིས་ཡང་བུ་ཕྲུག་ལ་བསླབ་བྱ་མང་པོ་བྱས། དེ་ནས་བཀའ་བཀྱོན་མང་པོ་བཏང་། ཁོས་ཀྱི་མཚང་ནས་བྲུས་ནས་ཚུར་འདྲ་མི་འདྲ་ལབ་ན་གཤམ་ནས་ནང་ཚོ་ཐམས་ཅད་ང་ལ་དེ་འདྲ་ལབ་བྱུང་ཟེར་ལབ་ནས་མི་ཚེ་གཅིག་རྒན་པོ་རྒན་པོ་འོག་ན་ཁ་ཤས་དེ་འདྲ་འདུག་བསླབ་བྱ་ང་ད་ལྟ་དཔེ་ཁ་ཉན་གི་འདུག་རྩ་ནས་ཡག་པོ་བྱེད་ཀྱི་མི་འདུག་ད་ཁྱེད་རང་དེ་འདྲ་བྱེད་ཀྱི་མེད། ཁྱེད་རང་གྱོད་པོ་ཡག་པོ་རེད། ཡ་གི་མཚམས་ལ་བསྡད་དུས་ཡག་པོ་ཞེ་པོ་རེད། ཁྱོད་རང་དེ་ལ་ཅིག་མ་ཅིག་ཡག་པོ་བྱེད། ང་སྔོན་མ་ཨ་འདྲ་ལབ་ང་མཛད་རྗེས་ཅིག་མི་དྲག་ཟེར་སྙིང་གི་མཛོ་རུ་རྒྱབ་བསྡད་ཀྱི་འདུག་རེད། སྡུག་སྡུག་ཁྱེད་མཛའ་བོ་ཅིག་ལ། ཁ་ཤས་ནི་དཔེ་ཅིག་ཁ་ཉན་པོ་འདུག་ཁ་ཤས་རྩ་ནས་ཉན་གི་མི་འདུག་བ། རྔན་པ་འདྲ་བོ་སྤྲད། ཁ་བཏགས་འདྲ་སྤྲད། ཨོ་ད་ཁྱོད་དེ་འདྲ་མ་བྱེད། ཁྱེད་རང་གི་གྱོད་པོ་དེ་བླ་མ་ཡང་རེད། ཡག་པོ་རེད། དེ་ཚོ་ལ་དཔེ་ཡག་པོ་བྱེད། ཨོ་ཡ། དེ་ནས་ཆུང་མ་ཆུང་མ་དེ་ནས་ཕ་མ་གི་བཀའ་བཀྱོན་དང་ཅི་ཧ་ལས་པ་རེད། ཡ་དེ་ཕྲུ་གུ་གི་བུ། ཨ་ཕ་གི་ཕྲུ་གུ་རྡུང་ན་ཅི་ཅི་ཅན་ད་རུང་ཕྲུ་གུ་ཡག་པོ་རེད་ཟེར། ཨོ་ཁོ་ཨ་ཕ་གི་རྡུང་ནས་སྒུར་བསྡད་དུས་གང་མ་ཚོ་ཡག་པོ་རེད་ཟེར། ནང་འདི་ཀ་ར་པ་པ་ཅི་ག་ཟེར་སྒྱུག་མོ་དང་། སྒྱུག་པོ་གི་དེ་མནའ་མ་ལ་བཀའ་བཀྱོན་བཏང་ན་མནའ་མ་དེ་ཁུར་ཏེ་ཨ་ཡིན་འདི་འདྲ་མནའ་མ་ཡ་རབས་ལྟོས་དང་། འདི་འདྲ་གི་དེ་རང་གི་དེ་ནས་སྒྱུག་པོ་སྒྱུག་མོ་དེ་འདྲ་ཅི་ཐང་ཅི་ཁོ་མནའ་ཆེ་རྒྱུ་ག་བ་ཡ་སྟེང་པ་འོར་གི་ད་རུང་མནའ་ཚུགས་འགྲོ་ད་རུང་ཡག་ར་ཟེར་རོ་མི། ཨོ་ཡ་དེ་འདྲ་མེད་དེ་ང་ལ་ཡག་པོ་བྱས་མ་བྱུང་བསམ་ནས་དེ་འདྲ་བྱེད་ཀྱི་དེར་འདུག་བ་ཙང་ཁ་ཉན་གི་མི་འདུག་ཨོ་ཡ་དེ་འདྲ་བྱེད་དུས་དེ་འདྲ་རེད། ཨ་ཡ་དེ་ང་རང་ཚོ་དེ་མར་མུ་གུམ་ཀརྨ་རོང་ལ་དེ་འདྲ་ཁ་ཤས་ཡག་མི་ཡག་ལ། ལག་པ་གི་གསེར་གྱི་སྒྲ་དུང་ཐམས་ཅད་དཔེར་ང་ལ་སྤྲད་འོང་། ད་ཁྱོད་དེར་མོ་གོ་ཁྱོད་རང་ལབ་ན་ཨིན་ཇི་མི་ཡི་ཀུན་མང་རྟག་པར་ངུ་འགྲོ་འགྲོ་ཅན་སུ་སྤྲད་འོང་། ད་ཡང་ཁྱོད་ངས་འདི་དེ་བྱེད་རོགས་བྱས། ཁྱེད་རང་གཉིས་ཡག་པོ་མི་འདུག་ང་ཡ་དེ་ནས་ཀར་པ་རབ་ནས་རྒྱལ་པོ་སྒྱུག་མོ་ཚོར་འཆམ་པོ་བྱས་ཡག་པོ་བྱས་ཟེར་དུས་ཁོ་རྩ་བ་ཉིད་ནས་ཁ་ཉན་གི་མི་འདུག་མི་ཟེར་མཁན་དེ་འདྲ་ཞིག་འདུག་ཡག་པོ་རེད་ཟེར་ན་ཅིག་ཐམས་ཅད་ཡག་པོ་རེད་ཟེར་ཤེས་ས་མི་འདུག་ང་དེ་འདྲ་རེད་འདུག་ང་རང་འོམ་ལོ་རོང་དེ་འདྲ་མང་པོ་རེད། ཡ་དེ་འདྲ་གང་ན་ཅིག་རང་གི་ཅིག་མ་ཅིག་མཁྲེགས་པོ་ཡོད་ན་ཨ་ས་ཀ་ང་དེ་རིན་པོ་ཆེ་ཀ་ཡི་ས་ཀ་ཅིག་མཁྲེགས་པོ་མེད་པ་ཅིག་ཧ་མ་གོ་ཏོག་ཏོག་བྱས་ནས་པར་ཨམ་ཅོག་ཆུ་བླུགས་བཞག་ན་ཅིག་སྣུམ་བླུགས་བཞག་ཉན་ཅིག་མ་གོ་ཏོག་ཏོག་བྱེད་ཀྱི་འདུག་ཨོ་ཡ་དེ་འདྲ་རེད། དེ་གི་གང་ལ་བླ་མའི་བཀའ་བརྩི་བའི་སྐད་ཆ་མ་རེད། ད་དེ་ཚོའི་མི་ལ་དེ་འཁྲུག་པ་རྒྱག་རྒྱུ་མེད་ལ། བརྩེ་བའི་མི་ལ་མཚང་ནས་བརྗོད་ཀྱིས་ཀྱང་། དྲང་པོ་ཡིན་ཡང་སྙིང་དྲང་འཇུག་པའི་རྒྱུ། སྙན་པར་སྨྲ་བ་དེ་ཁོ་རང་ན་ཁྱོད་ཡག་པོ་འདུག་ཁྱོད་ཡག་པོ་རེད། ཁྱོད་དཔེ་གཙང་རེད་ཟེར་ལབ་དགོས་ལབ་རེད། ཆོས་པ་ཚོ་ཡིན་ན་ཡང་ཆོས་ག་འདྲས་བྱེད་དགོས་ན་ཨོ་ད་ཁྱོད་དཔེ་ཁྱོད་ནང་བཞིན་མ་གཏོགས་མི་འདུག་ཟེར། བླ་མ་གིས་ཡང་བླ་མ་ལ་བསྟེན་དང་། ཕ་མ་གིས་ཡིན་ན་ཡང་ད་ཆ་ཁ་མི་ཉན་གི་མནའ་མ་དང་ཁ་མི་ཉན་པའི་གི་མག་པ། ཁ་མི་ཉན་གི་བུ་ཕྲུག་ཡིན་པ་ཁོ་རང་གི་འགྲོས་བཏང་བཞག་རྒྱུ་མ་གཏོགས་ད་ཞེ་པོ་ཐབས་ཤེས་མེད་རེད་གསུངས་རེད། སྙན་པར་སྨྲ་བ་ཁོ་བོའི་སྙིང་གཏམ་ཡིན། ད་འདི་ཚོ་ལ་ལོ་རྒྱུས་རེ་རེ་བཤད་ན་ད་མང་པོ་འདུག་ད་ཅིག་མང་པོ་ཅིག་དུས་ཚོད་རྫོགས་འགྲོ་ཟེར།